ནམ་རྒྱུན་ལ་ཏིན་ཨ་མི་རི་ཁའི་ཡུལ་མི་ཚོས་ཨ་རི་དང་མེག་སི་ཀོ་ས་མཚམས་ཀྱི་རིའོ་གྷ་རན་ཌི་ཞེས་པའི་ཆུ་བོ་བརྒལ་ནས་ཨ་རི་ནང་དུ་འཛུལ་ཡོང་བ་དེ་ནི་རྒྱུན་དུ་ནས་མཐོང་ཐུབ་པ་ཞིག་དང་དེ་ལ་ཡ་མཚན་རྒྱུ་གང་ཡང་མེད་ཀྱང་། ཉེ་ལམ་རྒྱ་མིའི་ཕོན་ཆེས་ཚེ་སྲོག་འབེན་ལ་བཙུགས་ནས་ཐག་རིང་པོ་རུ་གོམ་པ་བརྒྱབ་ནས་ཨ་རི་ལ་ཡོང་ཐབས་བྱེད་བཞིན་པ་དེ་ནི་རྒྱུན་དུ་མཐོང་དཀོན་པོ་ཞིག་རེད། རྒྱ་མིའི་སྐྱེས་མ་དེ་ནི་ཟླ་བ་1་ལྷག་གི་རིང་ལ་གོམ་པ་བརྒྱབ་ནས་གཞི་ནས་གནས་དེ་ལ་སླེབས་ཐུབ་པ་བྱུང་འདུག་ད་ལྟ་ཨ་མི་རི་ཁ་དང་མེག་སི་ཀོ་ས་མཚམས་སུ་འབྱོར་མཁན་གྱི་རྒྱ་མིའི་གྲངས་འབོར་ཇེ་མང་འགྲོ་བཞིན་ཡོད་པ་དང་། ཨ་རིའི་འགག་སྒོ་དང་ས་མཚམས་སྲུང་སྐྱོབ་ལས་ཁུངས་ཀྱིས་སྤེལ་བའི་གཞི་གྲངས་ལས། ན་ནིང་ལོའི་སྤྱི་ཟླ་10་པ་ནས་ད་ལོའི་སྤྱི་ཟླ་4་པའི་བར་ཁྱོན་རྒྱ་ནག་མི་སེར་10000་ལྷག་ཙམ་གྱིས་རྐང་ཐང་ཐོག་ནས་ཨ་རིའི་ས་མཚམས་བརྒལ་འདུག་ཡིན་ནའི་དེ་སྔ་2022་ལོར་རྒྱ་མི་2000་མ་གཏོགས་སླེབས་མེད་པ་རེད། རྒྱ་མིའི་མིང་ལ་ཅིན་ཞེས་པ་ཞིག་གིས་ཁོ་རང་ད་ལྟ་རྒྱ་ནག་ཏུ་ཡོད་པའི་ནང་མི་ཚོ་ལ་བློ་འཚབ་བྱེད་ཀྱི་ཡོད་པ་དང་། ཁོ་རང་རྒྱ་ནག་ཏུ་ཡོད་དུས་འཛུགས་སྐྲུན་ལས་རིགས་སྐོར་ལ་ལས་ཀ་ལས་མཁན་ཞིག་དང་། ད་ལྟ་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་འཕྲད་དེ་རྒྱ་ནག་ཏུ་འཚོ་གནས་བྱེད་ས་ཧ་ཅང་ཁག་པོ་རེད་ཅེས་འགྲེལ་བརྗོད་བྱས་འདུག་རྒྱ་མི་དེ་ནི་ཉིན་43་རིང་ལ་གོམ་པ་བརྒྱབ་རྗེས་ལྷོ་ཨ་མི་རི་ཁ་གླིང་ནས་ཨ་རི་ལ་སླེབས་པ་རེད། 这一路很辛苦。 ད་ལན་གྱི་འགྲུལ་བཞུད་དེ་ཧ་ལས་པ་དཀའ་ལས་ཁག་པོ་བྱུང་སོང་། མི་ཚང་མའི་རྐང་པ་ལ་ཆུན་པོ་མང་པོ་ཐོན་སོང་། དེ་ལུས་སེམས་གཉིས་ཆ་ཐོག་ནས་ཧ་ཅང་དཀའ་ངལ་ཆེན་པོ་བྱུང་སོང་། རྒྱ་ནག་གི་གནས་སྤོས་ཡུལ་མི་ཚོས་ཐོག་མར་རྒྱ་ནག་ནས་གནམ་གྲུ་ལ་བསྡད་ནས་ཐུར་ཁེ་ལ་འཕུར་དགོས་པ་དང་། དེ་ནས་ཐོངས་མཆན་རག་ཐབས་བྱས་ཏེ་ཨེ་ཀྭ་ཏོར་ལ་འཕུར། དེ་ནས་ཨེ་ཀྭ་ཏོར་ནས་རྐང་ཐང་དང་ཡང་ན་སྤྱི་སྤྱོད་མོ་ཊ་ལ་བསྡད་ནས་ལྷོ་ཨ་མི་རི་ཁ་དང་དབུས་ཨ་མི་རི་ཁ་བརྒལ་ཏེ་དཀའ་ངལ་དུ་མ་འཕྲད་རྗེས་མཐར་ཨ་རི་དང་མེག་སི་ཀོ་ས་མཚམས་ལ་འབྱོར་དགོས་པ་རེད། མི་འགའ་ཤས་ཤིག་གིས་ལམ་ཁྲིད་མཁན་ལ་གླ་ཆ་སྤྲད་པ་དང་། ཡང་འགའ་ཤས་ཤིག་གིས་ལམ་བར་ནས་མི་ཚོ་ལ་སྐད་ཆ་དྲི་གི་དྲི་གི་གནས་དེ་ལ་སླེབས་དགོས་པ་རེད་འདུག་རྒྱ་མིའི་གཞུང་ཚབ་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་བརྡ་ལན་ཞིག་འབྱོར་བ་ལས། རྒྱ་ནག་གཞུང་གིས་ཐོག་མཐའ་བར་གསུམ་དུ་ཁྲིམས་འགལ་གྱི་གནས་སྤོ་བྱེད་མཁན་ལ་ངོ་རྒོལ་ཡོད་ལ། ཁྲིམས་འགལ་ཐོག་ནས་རྒྱལ་ཁབ་གཞན་དུ་འགྲོ་མཁན་ཚོ་ལ་ཡང་དམ་དྲག་ནན་མོ་བྱེད་བཞིན་ཡོད་ཅེས་བཀོད་འདུག་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པས་ལེན་པའི་བརྙན་ཐུང་ཞིག་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཐོག་ལ་ཁྱབ་སྤེལ་ཤུགས་ཆེ་ཕྱིན་ཏེ། རྒྱ་ནག་གཞུང་འབྲེལ་གསར་ཁང་གོ་ལའི་དུས་བབ་ཀྱིས་དེ་ལ་ལན་འདེབས་མི་བྱེད་ཁ་མེད་ཆགས་འདུག་གོ་ལའི་དུས་བབ་ཀྱི་རྩོམ་སྒྲིག་པ་ཟུར་པ་ཧུའུ་ཤི་ཅིན་གྱིས་ཝེ་པོ་དྲ་ཚིགས་ཐོག་ལ། ད་ལྟ་རྒྱ་ནག་ཡར་རྒྱས་ཆེན་པོ་འགྲོ་བཞིན་ཡོད། དེ་བས་རྒྱ་ནག་གི་མི་སེར་མང་ཆེ་བས་འདི་ལྟ་བུའི་ཉེན་ཁ་ཡོད་པའི་ལམ་ཁ་གདམ་དགོས་ཀྱི་མ་རེད་ཅེས་བཀོད་འདུག་ཡང་ཨ་རིའི་ས་མཚམས་སུ་ཡོད་པའི་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་ཐེབས་རྩ་ཚོགས་པ་ཞིག་གིས་ཟླ་བ་གོང་མའི་ནང་དུ། ད་ལྟ་ཐེག་ས་སི་སྐྱབས་བཅོལ་བའི་སྣེ་ལེན་ཁང་དུ་ཉིན་རེ་རེ་ལ་ཆ་སྙོམས་རྒྱ་ནག་གི་མི་སེར་100་ལྷག་ཙམ་ཅིག་སླེབས་ཀྱི་ཡོད་པ་བརྗོད་འདུག་ཧྲང་ཧའེ་ནས་ཡིན་པའི་སྐྱེས་པ་དེས་སོ་སོའི་སྐྱེས་མ་དང་བུ་མོ་གཉིས་ཆ་ཁྲིད་ནས་སླེབས་འདུག 所有中国人都知道啊。 རྒྱ་ནག་གཞུང་དེ་སྟོབས་ཤུགས་ཆེན་པོ་ཡིན་པ་དང་། ལྷག་པར་དུ་གཞན་ལ་སྟངས་འཛིན་བྱེད་པའི་འདོད་ཧམ་ཆེན་པོ་ཡོད་པ་དེ་ང་ཚོ་རྒྱ་ནག་མི་སེར་ཚང་མས་མཁྱེན་གྱི་ཡོད་རེད་ཅེས་བརྗོད་འདུག་གནས་སྤོས་ཡུལ་མི་དེ་ཚོའི་ནང་ནས་མི་འགའ་ཤས་ཤིག་གིས་ཁོ་ཚོས་ཐོག་མར་རྒྱ་ནག་གི་མཉེན་ཆས་ཏོའུ་དབྱིན་ནང་དུ་ལམ་ཁ་དེ་ཧ་གོ་ཡོད་པ་དང་། དེ་སྔ་ལམ་ཁ་དེ་བརྒྱུད་ནས་ཨ་རི་ལ་སླེབས་ཚར་མཁན་ཚོས་ཏོའུ་དབྱིན་ནང་དུ་ལམ་ཁ་ནས་ག་རེ་བྱེད་དགོས་མེད་དང་། སྤྱི་སྤྱོད་མོ་ཊ་སྒུག་ས་ག་བ་ཡིན་མིན། དེ་བཞིན་གསང་སྤྱོད་དང་བཟའ་བཏུང་ག་བ་ནས་རྙེད་ཀྱི་ཡོད་མེད་སོགས་འགྲེལ་བཤད་རྒྱག་གི་འདུག་ཅེས་བརྗོད་འདུག་ཕ་མ་གཉིས་ཆ་ད་ལྟ་རྒྱ་ནག་ཏུ་ལྷག་བསྡད་ཡོད་པའི་རྒྱ་མི་ཝང་གིས་ཁོ་རང་ཨ་རི་ལ་ཡོང་དོན་སྐོར་ལ་བརྗོད་དོན། ངས་རྒྱ་ནག་གི་མ་འོངས་པ་ལ་རེ་བ་དང་ཡིད་ཆེས་གང་ཡང་བཅངས་མེད། ངས་བསམ་ན་ད་གནས་སྟངས་ཇེ་སྡུག་འགྲོ་ནས་རིག་གནས་གསར་བརྗེ་སྐབས་ཀྱི་དུས་ཚོད་ལ་སླེབས་ཀྱི་རེད་བསམ་གྱི་འདུག 之前在 ཆེད་ལས་ཐོག་ནས་བཤད་ན། ངས་དེ་སྔ་རྒྱ་ནག་ནང་དུ་ལས་ཀ་བྱས་པ་དེ་ཨ་རི་ལ་ཕན་ཐོགས་གང་ཡང་ཡོད་མ་རེད། ཨ་རི་ནས་ལས་ཀ་ལྗིད་མོ་དེ་འདྲ་ལས་དགོས་འཁེལ་གྱི་རེད། ཡིན་ནའི་ངས་དེ་ལ་བསམ་བློའི་ཐོག་ནས་གྲ་སྒྲིག་བྱས་ཚར་བ་ཡིན། 我有这个心理准备的。 གནས་སྤོས་ཡུལ་མི་མང་ཆེ་བས་ཁོ་ཚོ་ཨ་རི་ལ་འབྱོར་རྗེས་དང་ཐོག་རྒྱ་མི་མང་པོ་ཡོད་ས་ཡི་གྲོང་ཁྱེར་ནིའུ་ཡོག་དང་ཡང་ན་ཁ་ལི་ཧྥོར་ནི་ཡ་ནང་དུ་འགྲོ་ནས་འཚོ་གནས་ཀྱི་དཀའ་ངལ་སྣ་ཚོགས་ལ་གདོང་ལེན་བྱ་རྒྱུ་ཡིན་ཞེས་བརྗོད་འདུག་གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།